རྒྱུའི་ད་དུས་ཚོད་ཡོད་པ་ལ་འབུམ་རམས་སྦྱིན་བདག་དང་ཚན་རིག་པའི་སྐྱེས་ཆེན་གྲགས་ཅན་གྱི་ཞལ་གདམས་དང་མན་ངག་དེ་ཚོ་ཐུང་ཐུང་མང་པོ་ཅིག་བརྗོད་ཀྱི་ཡོད། དེ་ནས་ཉེ་ཆར་མཁས་དབང་རྡོ་རྗེ་གདོང་དྲུག་ཡན་ལག་གིས་爱情中爆发的智慧ཟེར་ཡ་དེ་བོད་ཡིག་ཐོག་ལ་བསྒྱུར་ཡ་གི་འཆར་གཞི་འདྲ་མོ་དེ་འདྲ་བཞག་ཚར། ཚེ་གཅིག་ལ་སྣང་བ་དགའ་བ་སུ་ཡང་མེད། ཉིན་གཅིག་ལ་དགའ་ན་དགའ་མོ་རེད། དགའ་མོ་རེད། ང་གི་ངོ་ཤེས་པ་ཁ་ཤས་ཀྱིས་ཁྱོད་ལ་ཀོ་རེ་ཆུན་པོ་པ་ཅག་རྫོགས་ད། ཀོ་རེ་སྣང་བ་དགའ་རྫོགས་ད། ད་ཁྱོད་ལ་མིང་ངོ་མ་དེ་ཆི་རྫོགས་རེད་ཟེར་ཁོ་གིས་ཚུར་དྲིས་འོང་། ད་ཆུ་འབུད་དྲན་ཤེས་ད་ན་འོ་དེ་བུད་ན་འགྲིག་གི་རེད་ཟེར་ལེ། ད་ཁོ་ཚོ་གིས་ཁ་ཤས་དཔེ་བྱས་བྱས་ན། ཁྱེད་རང་གི་མིང་དེ་ཚོ་དང་ཁྱེད་རང་གི་འཚོ་བ་དང་འབྲེལ་བ་ཡོད་རེད་པ། དེ་འགྲེལ་བཤད་ཅིག་གནང་རོགས་གྱིས་ཟེར། དཔེ་ཆ་བཞག་ན་ཆུན་པོ་པ་ཅག་ཟེར་དུས་ཆུན་པོ་ཟེར་བ་ཕ་མིང་རེད། ད་ཕ་ཡུལ་ཆུན་པོ་དེ་འཇེར་ཁོ། པ་ཅག་ཟེར་བ་རང་མིང་རེད་ཟེར། ངོ་གི་མིང་རེད་ཁོ། འོ་དེ་ཆུན་པོ་པ་ཅག་དུ་ལྟ་ལེ་རེད། དེ་ནས་སྣང་བ་དགའ་ཟེར་བ་དེ་ག་ནས་རེད་ཟེར་ན། ད་དཔེ་ཆ་བཞག་ན། ང་རང་གི་ད་ལས་ཀ་སྣ་གཅིག་ལ་ཨ་རེ་འཇོན་ཟེར་ལས་ཀའི་བསམ་བློ་སུ་ཡོད་མ་རེད། གང་ལྟར་ན་ཁ་སྣང་བ་ག་རེ་དགའ། སྣང་བ་ལས་རིགས་ག་རེ་ལ་སྣང་བ་སོང་ན་ད་དེ་ལ་ཞུགས་ཀྱི་ཡོད་རེད། དེ་དེ་སྣང་བ་དགའ་ཟེར་ཡོད་རེད། དཔེ་ཆ་བཞག་ན་ང་རང་གི་བསམ་བློ་དང་ལྟ་བ་ཚང་མ་སྣང་བ་དགའ་དང་འབྲེལ་བ་ཡོད། དཔེ་ཆ་བཞག་ན་ཅི་ཟེར་ན་ཕ་མ་སྣང་བ་དགའ་ན་དྲིན་ལན་རེད་དྲན་གྱི་འདུག་རང་ཉིད་སྣང་བ་དགའ་ན་བདེ་སྐྱིད་རེད་དྲན་གྱི་འདུག་གཞན་དག་སྣང་བ་དགའ་ན་མཐུན་རྐྱེན་རེད་དྲན་གྱི་འདུག་སློབ་གྲྭ་ལོ་ཁ་ཤས་ཕྱིན། དེའི་མཚམས་དེ་ནས་ད་ནས་བོད་ཀྱི་གནའ་བོའི་ཤེས་རིག་གི་ཉིང་བཅུད་ད་གཏོར་མ་ཟེར་ན་འདྲ། ད་ནས་འདོན་དབྱངས་རྒྱལ་ཕྲན་ལས་ཐིག་དང་རྡུལ་ཚོན་ཡང་འདོན་མྱོང་ཡོད། དེ་ཚོ་ཡང་སྒྱུ་རྩལ་དངོས་གནས་བོད་ཀྱི་དམིགས་བསལ་གྱི་ཁྱད་ཆོས་ལྡན་པའི་སྒྱུ་རྩལ་རྐྱང་རྐྱང་རེད་འདུག་ད་ནས་དེའི་མཚམས་དེ་ནས་རིམ་བཞིན་ད་ནར་སོན་ཡོང་རྩིས་བྱེད་དུས། སློབ་གསོའི་གི་རྩ་བ་དང་སོ་དགེ་རྒན་གྱི་རྩ་བ་ཡང་ལོ་ཁ་ཤས་བསྡད་མྱོང་ཡོད། ད་ནས་ཤིང་ཚོན་རྒྱག་ལས་དང་ཡང་ན་བརྡ་རིས་གྱང་ཁ་ལ་རི་མོ་འབྲི་ཡ་དང་ཐང་ཀ་འབྲི་ལས་ལ་སོགས་པ། འོ་དེ་ལ་སོགས་པ་གི་རི་མོའི་སྒྱུ་རྩལ་ཐོག་ལ་ད་ལོ་མང་པོ་དེ་འདྲ་ལས་ཀ་བྱས་པ་རེད། ད་ནས་དེའི་མཚམས་དེ་ནས་རང་བཞིན་ད་བསམ་བློའི་གི་འཁྱེར་སོ་ཟེར་ན་འདྲ། རྐང་པའི་འདེགས་འཇོག་ཟེར་ན་འདྲ། ཁམས་ནས་དབུས་ཉི་མ་ལྷ་ས་ལ་བསྐྱོད་དེ་ད་བོད་ལྗོངས་བརྙན་འཕྲིན་ལས་ཁུངས་ཀྱི་ནང་ལ་ཞུགས་རྒྱུ་གི་གོ་སྐབས་དེ་འདྲ་བྱུང་བ་རེད། དེ་ནས་བོད་ལྗོངས་བརྙན་འཕྲིན་ལས་ཁུངས་ལ་གདན་ཞུའི་ལས་བྱེད་པའི་གི་ད་མིང་ཐོ་དེ་ནས་ལས་རོགས་ཚོའི་མཉམ་དུ་སྒྲོན་མེ་ལེ་ཚན་བཟོ་ལས་རྒྱ་ཆེའི་ད་གཟིགས་མོ་བའི་དགའ་བསུ་ཆེན་པོ་ཐོབ་པ་དང་གོང་གི་དབུ་ཁྲིད་ཐམས་ཅད་ཀྱི་གདེང་འཇོག་བཟང་པོ་ཐོབ་པའི་ད་གྲགས་ཅན་ལེ་ཚན་ཟེར་ན་ཕལ་ཆེར་ཟེར་ཆོག་རྒྱུ་རེད་ཀོ། འོ་དེ་འདྲ་ཅིག་བཟོས་ཀྱི་ལེའུ་བརྒྱ་ཕྲག་མང་པོ་བཟོས་པ་རེད། དེ་ཚོ་ལེའུ་ཁག་ཅིག་ལ་ལྗོངས་དང་ཞིང་ཆེན་ལྔ་གི་ད་ལེ་ཚན་འགྲན་བསྡུར་ནང་ཞུགས་ཀྱི་བྱ་དགའ་རིམ་པ་དང་པོ་གཉིས་པ་གསུམ་པ་དེ་འདྲ་ཡང་ཐོབ་མྱོང་ཡོད་རེད། ཡིན་ན་ཡང་དེ་ནས་མར་ཚུན་ཆད་བཟོས་ཀྱི། བོད་ལྗོངས་ཀུན་ཁྱབ་རླུང་འཕྲིན་ལས་ཁང་ལ་གསར་འགྱུར་སྙན་གྲགས་ཀྱི་སྙན་སྒྲོན་པའི་ལས་ཀ་ལོ་གཉིས་བྱས་པ་རེད། ཡང་དེའི་མཚམས་དེ་ནས་གསར་འགྱུར་སྙན་གྲགས་སྙན་སྒྲོན་གྱི་དེ་འཚོ་བ་གི་ཉམས་མྱོང་ཟེར་ན་འདྲ། དེ་འདྲ་གི་ཉམས་ལེན་བྱས་ཚར་དྲན་གྱི་མར་འཐེན་ཀྱང་ཡང་ཁོ་རང་ཚོའི་གདན་ཞུའི་སྐུ་མགྲོན་གྱི་མིང་ཚུགས་ནས་ད་གླེང་མོལ་འདི་ར་ཟེར་བའི་ལེ་ཚན་གྱི་རྒྱ་ཆེའི་གཟིགས་མོ་བ་གསན་པ་པོ་ཐམས་ཅད་ལ་འཚོ་བ་དངོས་དང་ཁ་ཐག་ཉེ་བའི་ལེ་ཚན་ད་དེ་འདྲ་ཧ་ཅང་མང་པོ་ཅིག་བཟོས་པ་རེད། ལོ་བཞི་ལྔ་ཙམ་གོང་ལ་ང་གི་ཀན་སུའུ་མི་རིགས་དཔེ་སྐྲུན་ཁང་ནས་བརྒྱུད་ནས་ཞུང་བོད་པའི་བགྲོ་གླེང་ཟེར་བ་གི་ང་རང་གི་ཆེད་དུ་གི་ད་ཙམ་གི་ད་དེ་བཏོན་ལེ་རེད། ད་དེ་བཏོན་ཚར་དུས་ང་ཚོ་པར་ཐེངས་ད་ཁ་ཤས་བརྒྱབ་ཚར་ཏེ་ཡོད་ཚད་ཚང་མ་བྲིན་ཁ་རྒྱུག་པོ་རེ་ཅིག་བྱུང་བ་རེད། ཡོང་དགོས་ས་ད་ཀློག་པ་པོ་མང་པོ་ཞིག་གིས་ང་ལ་འབྲེལ་བ་བྱེད་ཡོང་དུས། ག་རེ་ཟེར། ད་ཁོ་ཚོ་དེ་ཚོ་གི་ནང་གི་རྩོམ་དེ་ཚོ་ལྟ་ཡོང་དུས་དངོས་གནས་མིག་ཆུ་མང་པོ་ལངས་སོང་། བསམ་པ་ན་ཚ་མང་པོ་སྐྱོ་འཇོག་སོང་ཟེར་ནས་མང་པོ་ཅིག་འདུག་དེ་ང་རང་གི་ངོས་ནས་བཤད་ན། བྱ་དགའ་ཟེར་ན་གཟེངས་བསྟོད་ཟེར་ན་ད་དེ་རྩོམ་ལས་ཀྱི་འབྲས་བུ་ཟེར་ན་མཐོ་ཤོས་དེ་འདྲ་མོ་རེད་འདུག་ལྗོངས་དང་རྩོམ་པ་པོ་མཐུན་ཚོགས་ཀྱི་ད་ཚོགས་མི་རེད་ལ། ལྷ་ས་གྲོང་ཁྱེར་གྱི་རིག་རྩལ་ལྷན་ཚོགས་ཀྱི་ད་རྩོམ་པ་པོ་མཐུན་ཚོགས་ཀྱི་ཚོགས་མི་ཡིན་པས་མ་ཚད། རྒྱུན་ལས་ཀྱི་ད་འདྲ་འཐུས་མི་ཟེར་བ་རེད། འོ་དེ་བྲིས་པ་ཡང་རེད། ད་དེ་ཡོང་དུས་ད་རྩོམ་རིག་གི་ཐོག་ནས་ད་རྩོམ་ཡིག་མང་པོ་དཔྱད་རྩོམ་ལྷུག་རྩོམ་སྒྲུང་རྩོམ་ཧ་ཅང་རྩོམ་ཡིག་མང་པོ་བྲིས། ད་ལྗོངས་དང་ཞིང་ཆེན་ནང་གི་གཞུང་སྒེར་གྱི་དུས་དེབ་མང་པོ་ཐོག་ལ་འགྲེམས་སྤེལ་ཞུས་པ་རེད། ང་རང་ ཚོ་མི་ལུས་ཟེར་བ་དེ་ཐོབ་པ་ལན་གཅིག་རེད། མི་ལུས་ཐོབ་པ་ལན་གཅིག་ལ་ལས་ཀ་སྣ་ཁ་གཅིག་རང་ལ་འཇུས་བསྡད་ན་ཅིག་འཕྲོ་བརླག་འདྲ་པོ་ཕངས་སེམས་ཅིག་ཡོད་པ་དེ་འདྲ་ཅིག་རེད་དྲན་གྱི་འདུག་ད་ལས་ཀ་ག་རེ་ཡིན་ན་ཉམས་ལེན་བྱེད། ཚང་མ་ལ་ད་མྱོང་རོལ་བྱེད་དགོས་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད་དྲན་གྱི་འདུག་ཞུ་བ་བདེ་ལེགས། ད་ནི་ཁ་སང་ཁྱེད་རང་གི་གཞས་གོ་ཡོད་ཟེར་ཡག་གི་ང་ཚོ་བོད་ཀྱི་ལོ་གསར་བཟང་ཟེར་ཡག་དེ། འོ་དེ་ཚར་སོང་། ངས་ད་ན་གོ་ཞིག་ཡོད། ད་ཁྱེད་རང་གི་དེ་ཞུས་ད། གཞས་ཀྱི་ས་རྩ་ངོས་ནས་ཞུས་པ་ཡིན་ན། ངོ་མ་ཕ་ཡུལ་སྐྱིད་པའི་གཞི་མ་བཀྲ་ཤིས་གཡང་འཛོམས་ལ། ང་ཡི་ཕ་ཡུལ་དྲན་བྱུང་། ཁྱུང་པོ་སྟེང་ཆེན་དྲན་བྱུང་ཟེར་བ། འོ་གཞས་ནང་མ་ལ་སོགས་པ་རྣམས་གང་འདོད་ན་ས་སྒྲ་རྡོ་སྒྲ་རུ་གོ་འོ་དེ་གཞས་དེ་བྲིས་པ་བཟང་གི་གཞས་པ་གཞས་མ་གླུ་བ་གླུ་མ་ཧ་ཅང་མང་པོ་ལ་གཞས་ཚིག་གྲངས་འདས་པ་དེ་འདྲ་ཅིག་བྲིས་མྱོང་ཡོད། དེའི་ནང་ལ་བཀྲ་ཤིས་གཞས་པ་དཔལ་ཡུལ་བཀྲ་ཤིས་གཙོ་བྱས་ནས་ཆེ་རིགས་དང་པོ་དང་གཉིས་པ་གི་བོད་ཡིག་གཞས་ཚིག་མང་ཆེ་བ་ངས་བྲིས་པ་རེད་ལ། སྒྲ་སྐྱེད་བླ་མ་མཚོ་མོ་ལྷ་མོ་ལ་སོགས་པའི་གཞས་ཚིག་ཡང་བརྩམས་མྱོང་ཡོད། དེ་དང་དེ་བརྒྱུད་པའི་གཞས་པ་མང་པོ་ཅིག་ལ་བྲིས་པ་རེད། གྲོགས་པོ་རྣམ་པ་སྐུ་ཁམས་བཟང་། ང་ནི་དཔལ་ཡུལ་བཀྲ་ཤིས་ཡིན། རྒན་ཁྱུང་པོ་དཔལ་རྒྱལ་འདྲ་བྱས་ན་ང་ལ་བཀའ་དྲིན་ཆེན་པོ་ཞིག་ཡིན། ཅི་ལ་བརྗོད་དུ་ད། ཆེ་རིགས་དང་པོ་གཉིས་པ་དེ་ལ་སོགས་པ་ནང་ནས་བརྒྱ་ཆ་90་དེ་ཚིག་མང་པོ་ཞིག་བྲིས་ཡོད་རེད། ཕོ་བྲང་པོ་ཏ་ལ། ཨོ་ཡ། བུ་མོ་སྤུན་གསུམ། སྲིད་པའི་གངས་རྒན། གསུམ་ཟེར་དེ་ལ་སོགས་པ། དེ་ནས་མང་ཚོགས་ཀྱིས་ཧ་ཅང་ད་ཅི་ཟེར་གི་རེད་གོ་ཚིག་ལས་ཧ་ཅང་དགའ་པོ་བྱེད་ཀྱི་འདུག་ང་རང་ཚོའི་དེང་སང་དོལ་པོ་པ་ཚང་ཚང་མ་གི་སློབ་གསོ་ལ་ཧ་ཅང་མཐོང་ཆེན་གནང་གི་ཡོད་རེད། རང་གི་སྤོ་བོ་ཆེ་ད་སློབ་གསོ་ཡག་པོ་ཅིག་ཐོབ་དགོས་ན་ཁྱིམ་ཚང་སློབ་གསོ་དང་སློབ་གྲྭའི་སློབ་གསོ་གཉིས་ཀ་ཟུང་འབྲེལ་མ་བྱས་ན་ཡོང་ཡ་ཡོད་མ་རེད། དེང་སང་ཆ་རྐྱེན་ཡར་ཡར་འགྲོ་དུས་ད་སློབ་གྲྭའི་སློབ་གསོ་གི་བཅའ་སྦྱོང་ཡིན་ནའི་རེད། དཔེ་དེབ་སྣ་མིན་སྣ་ཚོགས་ག་རེ་དགོས་དགོས་གསུང་ཡ་ཡོད་རེད། ཡིན་ནའི་ཁྱིམ་བདག་གི་ངོས་ནས་བཤད་ན། ཁྱིམ་བདག་ངོས་ནས་སྒྲིག་འཇུག་གི་ད་ཞེ་དེ་ཧ་ཁྱོན་ནས་མཐོང་ཡ་མི་འདུག་བྱས་ཙང་ང་རང་གི་ཁྱིམ་བདག་ཞིག་གི་ངོས་ནས་དེ་ཚོད་ལྟ་གི་ཚུལ་དུ་སློབ་ཆུང་གི་བོད་ཡིག་བསྐྱར་སྦྱོང་དེབ་ཟེར་བ་ཅིག་དེ་འདྲ་ཅིག་སྒྲིག་གི་ཡོད། ང་རང་ཚོའི་ས་སྐྱེས་རྡོ་སྐྱེས་ཟེར་ན་འདྲ། བོད་རང་ཡུལ་གཙང་བའི་གཡུང་དྲུང་བོན་དང་འབྲེལ་ལས་ཀྱི་གནའ་བོའི་བོན་གྱི་ཤེས་རིག་ལ་ད་ཞིབ་འཇུག་དང་དཔྱད་རྩོམ་ཡང་མང་པོ་འབྲི་མྱོང་ཡོད། དེ་ནས་དེ་དང་ཞུ་རྒྱུ་དཔེ་ཆ་བཞག་ན་ཉེ་ཆར་ང་རང་ཚོ་མང་པོ་ཅིག་གི་ད་དེ་གནའ་བོའི་གི་ཞང་བོད་ལོ་རྒྱུས་རིག་གནས་ཀྱི་ད་དཔྱད་གཞིའི་རྒྱུ་ཆ་བདམས་སྒྲིག་ཟེར་ན་འདྲ། དེ་འདྲ་གི་དཔེ་ཚོགས་དེབ་20་ཡོད་རྒྱུ་གི་དེ་འདྲ་དེ་འདྲ་ཅིག་ད་ཚོང་ར་མ་རེད། དཔེ་སྐྲུན་ཁང་ནས་པར་སྐྲུན་བྱེད་གྲབས་བྱེད་ཀྱི་ཡོད་རེད་ལ། ངས་ད་ལྟ་དེ་ལ་ཞུ་དག་བྱེད་བཞིན་པའི་སྒང་ཡིན། དེ་ནས་དེ་ལ་སོགས་པའི་དེ་ནས་ང་རང་ཚོ་ཡང་ཕ་ཡུལ་གྱི་དགོན་པ་དེ་ཚོ་གི་སྐུ་གསུང་ཐུགས་རྟེན་བཞེངས་དགོས་ཐོག་གི་ད་མཆོད་རྟེན་ཡིན་ན་འདྲ། ཡང་ན་ལྷ་སྐུ་ཡིན་ན་འདྲ། དེ་ཚོ་ཚང་མ་ད་ལྷ་ས་ལ་ཆ་རྐྱེན་བཟང་། ལྷ་བཟོ་མཁས་པ་རྒྱ་བོད་སྣ་མིན་སྣ་ཚོགས་ཡོད་སྐོར་དེ་ཚོ་ལ་ད་མགར་བཟོ་བྱེད་ཀྱི་ཡོད་རེད། ད་དེ་ཚོ་མགར་བཟོ་བྱེད་དུས་ཙམ་པ་ཁོ་ཚོ་གི་ད་སྒྱུ་རྩལ་གྱི་ཚད་ཟིན་མིན་དང་། ཡང་ན་ག་འདྲ་ག་འདྲ་དགོས་མིན་དང་། ཡང་ན་བཟོ་བཅོས་ག་ནས་བྱེད་དགོས་ས་དང་། ག་ནས་ཏག་ཏག་བསྡད་མི་གདའ། འོ་དེ་ལ་སོགས་པ་ཚང་མ་ང་གི་ད་ལྟ་ཞིབ་ཟེར་ན་འདྲ། ལྟ་སྐུལ་ཟེར་ན་འདྲ། འོ་དེ་འདྲ་བྱེད། འོ་དེ་འདྲ་ང་གི་དེ་འདྲ་བྱེད་ཚུལ་དུ་དེ་ནས་ཁོ་རང་ཚོ་ཚང་མ་བློ་འདྲ་མོ་གཏད་ནས་ད་མུ་མཐུད་བཟོ་གི་ཡོད་རེད། བཟོ་ཡི་རིགས་ལ་རིག་པ་ཀུན་ཀྱང་འདུ་གསུངས་པ་རེད། དཔེ་ཆ་བཟོ་རིག་པ་ནང་ལ་ལུས་བཟོ་ངག་བཟོ་ཡིད་བཟོ་གསུམ་ཟེར་ཡོད་གོ། དེ་ཡང་འདི་དུས་ལུས་བཟོ་ནང་ནས་ད་རི་མོ་འབྲི་ཡག་དེ་ལ་སོགས་པ་རེད། ད་རི་མོ་འབྲི་ཡག་ལ་སྦྱོང་མྱོང་ཡོད་དེ་ལུས་བཟོ་གི་སྒྱུ་རྩལ་ཟེར་རེད། ད་ངག་བཟོ་ལ་ཡིན་གྱི་ན་ད་གྱེར་རྟ་དབྱངས་ཟེར་གླུ་གར་གཞས་གཏོང་རྒྱུ་ལ་སོགས་པ་རེད་གོ། ད་གཞས་ཚིག་ལ་སོགས་པ་ཙམ་འོ་དེ་ཚོ་ཐོག་ལ་ང་རང་གི་ལས་ཀ་དེ་ཞུ་གི་ཡོད། དེ་ནས་ཡིད་བཟོ། ཡིད་བཟོ་ཟེར་ན་ད་བསྟན་བཅོས་དང་རྩོམ་འབྲི་ཡག་ལ་སོགས་པ་དེ་འདྲ་རེད་པ། ད་རྩོམ་རིག་གི་ལས་ཀ་ལ་ཞུ་གི་ཡོད། རྩོམ་རིག་སྒྱུ་རྩལ་རིག་གནས་ལ་སེམས་ཅན་གཞན་དག་རྟ་མགྲིན་ལུགས་བཟང་ས་ཕག་ཁྱི་གསུམ་དེ་ཚོ་གི་ད་མྱོང་རོལ་བྱེད་ཐུབ་གི་ཡོད་མ་རེད། མི་སྐྱེ་བོ་གི་མྱོང་རོལ་བྱེད་ཐུབ་གི་རེད། དེ་དེ་ང་རང་ཚོ་མི་གི་ད་དམིགས་བསལ་གྱི་ཁྱད་ཆོས་ཟེར་ན་དེ་རེད་འདུག་ལ། མ་འོངས་པ་གི་ད་བདེ་སྐྱིད་འཚོ་བ་ཟེར་ན་འདྲ། ཕུགས་བསམ་ཟེར་ན་འདྲ། ཤུགས་རྒྱག་དགོས་ས་ཟེར་ན་འདྲ། འོ་དེ་ཡིན་ན་ཁྱེད་རང་མི་ཚེ་འདི་དགའ་མོ་སྐྱིད་མོ་སྣང་བ་དགའ་མོའི་ངང་ནས་མཇུག་རྫོགས་ལེ་ལ་བརྒྱ་ཆ་100་རེད་འདུག་ད་ལྟའི་ཆ་ལ་ཡིན་པ་ཡིན་ན་ད་ང་ཚོའི་སློབ་གྲྭའི་ནང་ལོགས་ལ་བོད་ཡིག་ཡིག་གཟུགས་སྦྱང་མཁན་དང་བོད་ཡིག་རྨང་གཞིའི་ཤེས་བྱ་སྦྱང་མཁན་ལ་སོགས་པའི་ད་སློབ་ཕྲུག་ཟེར་ན་མི་འདུག་མང་པོ་ཞེ་དྲག་ཡོད་རེད། ང་རང་གིས་སློབ་ཚན་གཙོ་ཁྲིད་བྱས་པའི་རྨང་གཞིའི་ཐོག་ལ་ཡིན་པ་ཡིན་ན། ཨ་ནི་ཕུལ་བྱུང་གི་ཡིག་གཟུགས་དགེ་རྒན་མང་པོ་གདན་ཞུ་ཞུས་བྱས་ཡིན་ན། ཨ་ནི་སློབ་ཕྲུག་ཚོར་ད་ནི་ཕན་ཆད་ལ་ཨ་ནི་བོད་ཡིག་ཡིག་གཟུགས་དང་བོད་ཡིག་གི་རྨང་གཞིའི་ཤེས་བྱ་མང་པོ་ཞིག་སློབ་ཁྲིད་བྱས་ཐུབ་ཀྱི་ཡོད་རེད། རེད།